ཡང་གསར་འགྱུར་གཞན་ཞིག་ལ། བལ་ཡུལ་གྱི་ནང་དུ་ལོ་240་ཙམ་གྱི་ལོ་རྒྱུས་ལྡན་པའི་རྒྱུན་ལྡན་གྱི་སྲིད་གཞུང་དེ་མེད་པ་བཟོས་ཏེ། སྤྱི་མཐུན་རྒྱལ་ཁབ་ཞིག་ཏུ་བསྒྱུར་རྒྱུའི་གསལ་བསྒྲགས་དངོས་གཞི་དེ་གནང་ཡོད་པས། འཛམ་གླིང་གི་ནང་ལ་ཧིན་རྡུའི་རྒྱལ་རྒྱུད་ཀྱི་རྒྱལ་ཁབ་མཇུག་ཤོས་དེ་ཡང་མེད་པ་ཆགས་པ་ཞིག་མཚོན་གྱི་ཡོད་པ་རེད། ཟླ་བ་སྔོན་མ་འོས་འདེམས་བྱུང་བའི་བལ་ཡུལ་གྱི་རྩ་ཁྲིམས་གསར་པ་གཏན་འབེབས་གནང་མཁན་རྒྱལ་ཡོངས་གྲོས་ཚོགས་ནས་ཚེས་28་ཀྱི་ཉིན་མོ་དེར་ལྷན་ཚོགས་དང་པོ་འཚོགས་པའི་སྐབས་སུ། བལ་ཡུལ་གྱི་རྒྱལ་པོའི་ལམ་ལུགས་ཀྱི་སྲིད་དབང་དེ་མེད་པ་བཟོས་ཏེ། སྤྱི་མཐུན་རྒྱལ་ཁབ་ཞིག་ཏུ་བསྒྱུར་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་དངོས་གཞི་དེ་གནང་ཡོད་པ་རེད། དེ་སྔའི་དམར་ཤོག་གྱེན་ལོག་པའི་འགོ་ཁྲིད་པར་ཆན་ཏཱ་ནི་ད་ལྟའི་བལ་ཡུལ་གྱི་དམར་ཤོག་ཚོགས་པའི་ཚོགས་གཙོ་ཡིན་པ་དང་། རྩ་ཁྲིམས་ལྷན་ཚོགས་ཀྱི་ཚོགས་ཆེན་དང་པོ་དེའི་ཐོག་ལ་བལ་ཡུལ་གྱི་སྲིད་བློན་གིར་ཇཱ་པྲ་སཱད་ཁོ་རོ་ལ་ཡང་གཙོ་བཞུགས་གནང་ཡོད་པ་རེད། འཐུས་མི་601་ཡོད་པའི་བལ་ཡུལ་གྱི་རྩ་ཁྲིམས་གཏན་འབེབས་བྱེད་ཀྱི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་ཆེན་དང་པོ་དེའི་ཐོག་ལ་འོས་བསྡུ་བྱས་པའི་རྗེས་ལ། འཐུས་མི་560་མོས་མཐུན་དང་ངོ་རྒོལ་གནང་མཁན་བཞི་ལས་མ་བྱུང་བའི་ཐོག་ནས། བལ་ཡུལ་དེ་བཞིན་རྒྱལ་རྒྱུད་འཛིན་པའི་ལམ་ལུགས་མེད་པ་བཟོས་ཏེ། སྤྱི་མཐུན་རྒྱལ་ཁབ་ཞིག་ཏུ་བསྒྱུར་རྒྱུར་མང་མོས་བྱུང་ཡོད་པ་རེད། मतदान गर्ने सदस्य संख्याको बहुमत भएकोले ངས་ཁྱབ་བསྒྲགས་བྱེད་རྒྱུ་དེ་ནི། བལ་ཡུལ་གྱི་གནས་སྐབས་རྩ་ཁྲིམས་འདིའི་དོན་ཚན་157་པ་སྟེ། བལ་ཡུལ་སྤྱི་མཐུན་རྒྱལ་ཁབ་ཅིག་ལ་བསྒྱུར་རྒྱུའི་གྲོས་གཞི་དེ་འཐུས་མི་མང་ཆེ་བ་མོས་མཐུན་ཡོད་པའི་ཤོག་འཕངས་སོང་། मैले पढ्ने हो, यो पढ्दैन भने के पढ्ने? རྩ་ཁྲིམས་ལྷན་ཚོགས་དེས་རྒྱལ་པོ་གྷ་ནན་དྷ་ར་མཆོག་ལ་ཉིན་15འི་ནང་དུ་རྒྱལ་པོའི་ཕོ་བྲང་ནས་ཕྱིར་ཐོན་དགོས་པའི་ཐག་གཅོད་ཞིག་ཀྱང་གནང་ཡོད་པ་དང་། བལ་ཡུལ་གྱི་རྒྱལ་པོའི་ལམ་ལུགས་དེ་ཐོག་མར་སྤྱི་ལོ་1769་ལོར་བྱུང་ཡོད་པ་དང་། ད་ལྟའི་རྒྱལ་པོ་གྷ་ནན་དྷ་ར་ནི་སྤྱི་ལོ་2001་གི་ལོའི་སྤྱི་ཟླ་6་པའི་ཚེས་1་གི་ཉིན་མོ། རྒྱལ་པོ་གོང་མ་བི་རན་དྷ་ར་མཆོག་དང་ནང་བཞུགས་ཁག་ཅིག་བཀྲོངས་པའི་གནས་ཚུལ་གྱི་རྗེས། རྒྱལ་པོའི་ཁྲིར་འཁོད་པ་ཞིག་ཡིན་པ་དང་། ཡིན་ན་ཡང་བལ་ཡུལ་གྱི་ནང་དུ་དམར་ཤོག་གི་སྟོབས་ཤུགས་ཆེ་རུ་ཕྱིན་པ་དང་། རྒྱལ་པོས་དམར་ཤོག་ལ་ཁ་གཏད་བཅག་རྒྱུར་གྲུབ་འབྲས་མ་བྱུང་བ་དང་། དམངས་གཙོའི་ལམ་ལུགས་མེད་པ་བཟོས་པ་སོགས་ཀྱི་དོན་རྐྱེན་མང་པོ་ཞིག་གིས་མི་མང་ནང་དུ་རྒྱལ་པོའི་མཚན་སྙན་ཉམས་པ་དང་། སྲིད་དོན་ཚོགས་པ་ཚོས་དམར་ཤོག་དང་མཉམ་འབྲེལ་གྱིས་སྲིད་དབང་འཛུགས་རྒྱུར་མོས་མཐུན་གནང་པ་སོགས་ཀྱི་རྗེས་ལ། རྒྱལ་པོའི་སྐུ་དབང་ལ་བར་ཆད་ཆེན་པོ་ཞིག་བྱུང་ཡོད་པ་རེད། ཚེས་29འི་ཉིན་མོ་དེར། རྒྱལ་པོའི་ཕོ་བྲང་སྟེང་ནས་རྒྱལ་པོའི་སྲིད་དབང་མཚོན་པའི་རྒྱལ་དར་དེ་ཕབ་སྟེ། བལ་ཡུལ་གཞུང་གི་རྒྱལ་དར་ཞིག་སྒྲེང་འཛུགས་གནང་ཡོད་པ་རེད། དམར་ཤོག་གི་འགོ་ཁྲིད་ཚོས་བལ་ཡུལ་དེ་བཞིན་སྤྱི་མཐུན་རྒྱལ་ཁབ་ཞིག་ཏུ་གྱུར་བའི་རྗེས་སུ། བཟང་ཕྱོགས་ཀྱི་འགྱུར་ལྡོག་མང་པོ་ཞིག་གཏོང་རྒྱུའི་ཞལ་བཞེས་ཁས་ལེན་བྱས་ཡོད་པ་རེད། བལ་ཡུལ་གྱི་ནང་དུ་བཀའ་རྒྱ་བཞིན་ཉིན་15འི་ནང་ཚུད་རྒྱལ་པོ་གྷ་ནན་དྷ་ར་མཆོག་ཕོ་བྲང་ནང་ནས་ཕྱིར་ཕེབས་གནང་པ་ཡིན་ཚེ། རྒྱལ་ས་ཀཏ་མན་ཌུ་ནང་དུ་ཡོད་པའི་རྒྱལ་པོའི་ཕོ་བྲང་རྙིང་པ་ཞིག་གི་ནང་དུ་ཁོ་རང་བཞུགས་འཇགས་གནང་རྒྱུ་ཡིན་པ་དང་། རྒྱལ་པོའི་ཕོ་བྲང་དངོས་དེ་ད་ནས་བཟུང་སྟེ་འགྲེམས་སྟོན་ཁང་ཞིག་ཏུ་འགྱུར་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད།